བཀྲ་ཤིས་བདེ་ལེགས། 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 ད་དེ་རིང་ངག་དབང་འཇིགས་མེད་ལགས་བདེ་པོ་ཐང་པོ་ཡིན། ད་དེ་རིང་ཞོགས་ཀས་ནས་ཨ་ད་བར་དུ་འདི་གཙང་མ་བཟོས་མ་ཚར་བ་ལགས་སོ། དེ་ཤི་ཚེ་འདི། ཁ་སང་འདི་གློག་གི་འགྲོ་ཡ་འདི་རེད། ཨ་ནི་ཁ་སང་གང་ཞིག་ཆར་པ་རྒྱག་དུས་གཅིག་བཏང་ཡིན་པ། བཏང་རྗེས་དེ་འཁོར་ལོ་འདི་ལ་འདི་གོ་གར་སོ་ཅིག་རྒྱུག་ཡ་མི་རྒྱུག་ན་ཞིག་ཆགས་ཤག་ག་འདྲ་བོ་བྱས་ཡིན་ན་བསམ་སོང་། ད་འཁོར་ལོ་འདི་ཚང་མ་ང་ཚོ་འདི་བ་གད་སྙིགས་དང་ཐག་པ་འདི་འདྲས། འོ་འདི་འདྲའི་ཁང་འདི་འདུག་བྱས་ཙང་འདི་གཙང་མ་བཟོས་མ་ཚར་ལགས་སོ། ད་དེ་རིང་ཉི་མ་ཉིན་མཚན་ད་རང་གཙང་མ་བཟོས་ཚར་ཟིན། ཨ་ནི། ཐུབ་བསྟན་དགེ་ལེགས་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ལྷན་རྒྱས་ཚོ་ག་རེ་གནང་བསྡད་ཡོད་ད། གནམ་གཤིས་ནི་དཔེ་མ་སྲིད་གྲང་མོ་འདུག་དང་ཁ་སང་ཁའི་ཉིན་ཀ་ཉི་མ་གསུམ་ཙམ་གངས་ཞེ་པོ་ཅིག་བཏང་སོང་། ཨ་ནི་གངས་བཏང་དུས་གནམ་གྲང་མོ་མི་འདུག་ད་དེ་རིང་གངས་མ་བཏང་དུས་གནམ་གཤིས་དེ་གྲང་ང་དེ་ཚོར་བ་ཅིག་སླེབས་ཡོང་གི་འདུག་འོ་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་རྣམ་པ་ཚོ་སོང་ད་ད་ག་རེ་གནང་བསྡད་ཡོད། ལགས་སོ། ད་ང་ཚོ་ད་ཡང་དེ་རིང་ཉི་མ་གཉིས་གསུམ་རྗེས་ལ་དེ་རིང་ནང་ལ་བསྡད་བསྡད་པ་བྱས། དུས་ཚོད་རེ་བ་དེ་སྟོང་པ་རུ་འདུག་དུས་ཚོད་སྟོང་པ་ཡོད་དུས་ཡང་ཐད་ཀར་རྒྱང་སྲིང་ཅིག་ཐོན་རྗེས་ཨ་ནི་རྣམ་པ་ཚོ་མཉམ་དུ་ལ་སྐར་མ་གཉིས་གསུམ་ཙམ་རིང་ག་ལ་སོ་སོའི་ཚོར་བ་ཞིག་བཤད། དེ་དང་མཉམ་དུ་ལ་ད་ང་རང་བསྡད་ས་དེ་སུད་སི་ནང་ལ་ཡིན་འདུག་ཨ་ནི་ངའི་བརྙན་ཐུང་དེ་སུད་སི་མི་མང་ཚོ་གིས་གཟིགས་བསྡད་ཀྱི་ཡོད་འདུག་ཨ་ནི་སུད་སི་མི་མང་ལ་ང་རང་སེམས་པ་ནང་ལོགས་ལ་ཚོར་བ་ག་རེ་ཡོད་མེད་དེ་ཕར་ཅིག་བཤད་ན་བསམ་ས་རུ་ཅིག་དྲན་བྱས། དེ་རིང་དུས་ཚོད་བཏོན་བསྡད་ཡོད། འོ་ཐུབ་བསྟན་དགེ་ལེགས་ལགས་བདེ་པོ་ཐང་པོ་ཡིན། བདེ་པོ་ཐང་པོ་ཡིན། སོང་ཙང་ཐོག་མ་འདིའི་ནང་ལོགས་ལ་རྣམ་པ་ཚོ་ཚང་མ་ལོགས་ལ་གུས་པ་རྟ་མགྲིན་ཚེ་རིང་དང་རྟ་མགྲིན་ཚེ་རིང་ནང་མིའི་ངོས་ནས་ནི་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། Hello guys. Today I'm making this live video on behalf of the friends and people of my country where I live. I mean, I'm making this live video for the people of Switzerland and for the friends of Switzerland. So guys, today my topic which I'm going to talk about is democracy. It's a very complicated topic, huh? And this is my feeling. Whatever today I am talking in front of the camera is I'm going to pour down my feelings. So, at present, around the world, everybody knows Tibetan, and everybody knows the Tibetan community, society, Tibetan exile government is based on democratic way. Yes, it's true. Me and a Tibetan, we are being very lucky people around the world. Because in history, you can see lots of country, lots of people in lots of country sacrificed their lives, were tortured, were killed, were wounded for demanding the democracy for the country. Sonam Wangchuk, I'm sorry, don't try to disturb me. དེ་རྗེས་ལ་ངས་ཁྱེད་རང་ལ་ཡ་དབྱིན་ཇི་ཐོག་བོད་སྐད་ཐོག་ལ་འགྲེལ་བཤད་སྐྱོན་དགོས། Sonam Wangchuk ལགས། So, yeah, but it was our luck, I told you, the Tibetan people's luck, that we have such a great leader, His Holiness the 14th Dalai Lama, without even raising a pinch of vote for the democracy, His Holiness Dalai Lama granted us, granted the Tibetan people the democracy 1992 September 2. So, from this way, if you say and if you see, especially in Tibetan community, we used to say we have a democracy. But if you go down to the deep, deep in the Tibetan society, since from the history, I mean before 1959, when we were independent country, a people, a common people in a Tibetan country, in a Tibetan society like me, by implementing, yeah, using the word democracy, if I try to express my feeling, I would be rather tortured. I would be rather given pressure. I would be rather thrown out from the society, community. The history tells us. I know lots of Tibetan today will not agree with me, but this is true. We should have to accept it. There are many examples. Since from 1959, when we were independent country, and still today, we have the same problem. So, what I today mean to say is, in a world like in Switzerland, why people comes in Switzerland to seek political refugee? This is the question. I don't know others' feeling, but for me, let me tell you, I used to believe Switzerland a very honest, hardworking, historically, geographically, and environment friendly, everything similar to Tibetans in Tibet. And the most important thing, why I use the word truth, honest, and stable government, stable people for the Switzerland. During 1941, First World War and Second World War, especially in Second World War, the Swiss people and the representative of Swiss people, government of Switzerland, stand neutral during Second World War for the interests of the people of Switzerland. I think comparing to our Buddhism, we used to say, we, I mean, you know, in Tibetan we say, "ངོ་ཤེས་དཔེ་ལེགས." That means you know somebody and you react on the basis of knowing somebody. So on this field, this representative of Switzerland during Second World War, they have stand on very interest of their people, which is very, very important. So regarding all of these things, people, I mean, I think, like Switzerland very much. So, yeah. So democracy is a word in our community, in Tibetan community, which has been, as per the constitutional law of Central Tibetan Administration, under the Article 12, we are allowed to freedom of speech from the Article 12, as per the constitutional law. Whenever we see something very not honest, we have the right to express our feeling. But unfortunately, today, what I mean to say, a common people like me, if I use this constitutional law, Article 12, saying that I have the right to express my feeling. If I raise my feelings, I will be given lots of problem. I would be, you know, I'm going to take myself on the mud. You know mud? I'm going to put my foot on the fire myself. So this is the thing in our community which I think we should have to change. And it's not that we cannot change this thing, we can change. But to bring out this change, people like me have to sacrifice a lots of things. We'll have to go through lots of obstacles. So I am talking on behalf of the lots of Tibetan, common Tibetan who are being, you know, on this so-called in problem by speaking on English, because a liar and a true, lie and true, there are two words in English, and lots of people, you know, use these words, lie and true, honest, lie and honest. Huh? And we have to divide it into, I mean, two layers, two direction. Some people tell lies on behalf of making their names, making financial status, and in some other parts, people tell lies to save their future, to make their future, to make their dream, yeah, to save their families. So for me, I came in Switzerland with a dream. I told you, Switzerland is a genuinely democratic country, geographically, historically, in many things, is very similar to Tibet. And there are many lots of things in Switzerland which is typically very similar to Tibet. The most important thing is that even nowadays, even today, why I say I like Tibetan? Yeah, I mean, I like Switzerland. You can see every world growing very fast, developing very fast. But even in this time, Switzerland is a nuclear-free country, which doesn't has a massive destruction weapons, which stand on the determination and the welfare of the people of this country. I mean, neutral. They doesn't support this, they doesn't support that. That's the main quality and goodness of Switzerland. So I came here with a dream. I believe on the determination of Tibetan people and especially the determination of His Holiness Dalai Lama. Day will come, we will get the chance to return to our country in Tibet. So I came here to learn many things. I have learned many things. I have seen many things. I have gone up and down many times. But when I get my country freed, I would like to take all this thing in my country back to Tibet and would like to implement all this thing in Tibet, because I told you, Tibet is 99% similar to Switzerland. So that's the reason. Now, thank you very much for listening me. I have become a victim of 2019's Tibetan election, and I'm trying my all the best to get out of this problem. And I believe on the people of Switzerland and the law of Switzerland, and especially the, you know, determination and the kindness of Swiss people. So I'm sure I will get throughout this problem. Thank you very much for hearing me, and thank you very much for listening me. So now I have my Tibetan friends who is watching me. I would like to continue my today's vlog with Tibetan language. Thank you, guys. Thank you. ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྗོད་གཞི་འདི་དམངས་གཙོ་སྒང་ལོགས་ལ་ཡིན། སོང་ཙང་དེ་རིང་ངས་དབྱིན་ཇི་སྒང་ལོགས་ལ་ཡང་དམངས་གཙོ་སྒང་ལོགས་ལ་ནི་བཤད་དགོས་ཡ་འདི་གལ་ཆེན་པོ་རེད་མཐོང་བྱས། འདི་དབྱིན་ཇི་སྒང་ལ་བཤད་པ་ཡིན། དེ་རིང་གི་བརྗོད་གཞི་འདི་དབྱིན་ཇི་སྒང་ལ་བཤད་ཚར་བའི་རྗེས་ལ། དེ་རིང་རྣམ་པ་ཚོ་མང་པོ་ཅིག་གཟིགས་བསྡད་མཁན་དང་། རྗེས་ལ། ངས་ཐད་ཀར་རྒྱང་སྲིང་རྫོགས་ཚེ་དེ་ཡང་རྗེས་ལ་གཟིགས་མཁན་ཚོ་ཡིན་ནའི། དེ་ལ་བློ་མཐུན་པ་ཡོང་ཤེས་ཀྱི་རེད། བློ་མ་མཐུན་པ་ཡོང་ཤེས་ཀྱི་རེད། ཏན་ཏན་རེད། དེ་ཆོས་ཉིད་རེད། སོང་ཙང་། རྒྱལ་ཁབ་གཞན་དང་མ་འདྲ་བའི་དཀའ་ལས་རྒྱག་མ་དགོས་པའི་ཐོག་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོ་སྤྱི་ཚོགས་ལ་ཡ། མི་མང་ངོས་ནས་ཡ་འབོད་སྒྲ་བསྒྲགས་མ་དགོས་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བོད་མི་མང་ལ་མར་དམངས་གཙོ་ཅིག་གནང་ཡོད་རེད། ད་ལྟའི་ཐུག་དུས་ནང་ལོགས་ལ་ང་རང་ཚོ་གི་1992ཀྱི་སྤྱི་ཟླ་9པའི་ཚེས་2ནས་ད་ལྟ་བར་དུ་ནང་ལོགས་ལ་ད་ང་ཚོ་སྤྱི་ཚོགས་གཅིག་དང་ང་རང་ཚོ་སྒྲིག་འཛུགས་ཚུལ་དེ་དམངས་གཙོ་གི་ཡང་དག་པའི་ལམ་ལུགས་ལ་ཡང་འགྲོ་གི་ཡོད་བྱས་རྗེས་ག་རེ་ཟེར་བར་གདེང་སྤོབས་མཐོ་པོ་སྒང་ནས་བཤད་བསྡད་ཡ་ཅིག་བཤད་བསྡད་པ་ཙམ་མ་ཡིན་པ་ང་ཚོ་གི་ད་འདི་ཡང་སྤོབས་པ་ཞེ་པོ་ཅིག་འཁྱེར་བསྡད་དགོས་པ་རེད། ཡིན་ནའི་དོན་དངོས་ཡོད་ལ་ཁས་ལེན་རུང་འདྲ་ཁས་མ་ལེན་རུང་འདྲ། དམངས་གཙོ་ཡོད་རེད་པས་ཟེར་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་མེད་པ་འདི་གསལ་པོ་ཞེ་པོ་ཅིག་རེད། འདི་གི་དཔེ་མཚོན་དང་པོ་འདི་ང་ཡིན། བཙན་བྱོལ་བོད་མིའི་རྩ་ཁྲིམས་ཀྱི་དོན་ཚན་12ཀྱི་ནང་གསེས་ལྟར། ཨ་ནི་སྨྲ་བརྗོད་རང་དབང་གི་བེད་སྤྱོད་བྱེད་ཡ་འདི་བོད་མི་གཅིག་གི་ཐོབ་ཐང་ཡིན་བྱས་བྱས། རྩ་ཁྲིམས་ནང་ལ་འཁོད་ཡོད་པ་ནང་བཞིན་གཅིག་གིས། རང་ཉིད་སོ་སོ་ངོས་ནས་ནི་ད་བར་དུ་ནང་ལོགས་ལ། གཞི་མེད་ཀྱི་སྐྱོན་བརྗོད་དང་། ཨ་ནི་ག་རེ་ཟེར་དགོས་རེད། གཞི་མེད་ཀྱི་དགག་པ་འདི་འདྲ་ད་ལྟ་བར་དུ་བརྒྱབ་ཡིན་བསམ་ས་རེད་བ། རྩ་བ་རང་དྲན་གྱི་མེད། སོང་ཙང་། སོ་སོ་གིས་དགག་པ་རྒྱག་གི་ཡོད་ན་རེད། སྐྱོན་བརྗོད་བྱེད་ཀྱི་ཡོད་ན་རེད། བརྗོད་གཞི་གཅིག་མི་གཅིག་གིས་བཤད་པའི་ངོ་གདོང་དེ་ལ་ད་ནི་བརྗོད་གཞི་དེ་ནི་ཁོ་རང་གིས་བཤད་པའི་བརྒྱུད་རིམ་དེ་ནི་ཚུར་རྟོགས་བྱས། སྤྱི་ཚོགས་རང་ལ་ཡ་སྒེར་དོན་དེ་ལ་མ་འཁྱེར་བ་བྱས་སྤྱི་ཚོགས་རང་ལ། སྤྱི་པ་རང་ལ་འཁྱེར་བྱས་བཤད་བསྡད་མཁན་གྱི་གང་ཟག་ཅིག་ཨ་ནི་ཡིག་ཆ་གི་གནས་སྟངས་ཐོག་ནས་དཀའ་ངལ་ཤུགས་ཆེན་པོ་ཞིག་སྤྲད་བཞག་ཡོད་འདུག་སྨྲ་བརྗོད་རང་དབང་དང་དམངས་གཙོ་ཡང་དག་པའི་གི་ལམ་ལུགས་ནང་ལ་འགྲོ་གི་ཡོད་རེད་ཟེར་ན་རྩ་བ་ནས་འགྲོ་གི་ཡོད་མ་རེད། གང་ཟེར་ན་ང་སྒེར་པ་གཅིག་གིས་2019ནས་ད་བར་དུ་ནང་ལོགས་ལ་སྤྱི་པའི་དོན་དག་ལ་ཡ། ཨ་ནི་སོ་སོ་གི་ཚོར་བ་དང་སོ་སོ་གི་སྨྲ་བརྗོད་རང་དབང་བེད་སྤྱོད་བཏང་བྱས་བཤད་ནས་འགྲོ་ཡོང་དུས། ངའི་བརྗོད་གཞི་བཤད་དགོས་ཡ་དང་དགག་པ་རྒྱག་དགོས་ཡ་བརྗོད་གཞི་འདི་བོད་སྤྱི་པ་གཅིག་གི་དོན་དག་ལ་དགག་པ་རྒྱག་པ་དང་བོད་སྤྱི་པ་གཅིག་གི་དོན་དག་ལ་ཡ་བརྗོད་གཞི་ཅིག་འཁྱེར་བྱས་སྐད་ཆ་བཤད་བཞག་པ་འདི་སྒེར་དོན་སྒང་ལོགས་ལ་ཚུར་འཁྱེར་བྱས་ང་དང་ངའི་ནང་མི་གི་མི་ཚེ་ལ་ཡ་ཨ་ནི་ནག་འདོམས་གནང་ཡ་དང་འབུར་འཇོམས་གཏང་ཡ་གི་འཆར་གཞི་ཞིག་བྱས་འདུག་འདི་དམངས་གཙོ་ཡང་དག་པ་གི་ལམ་ལུགས་ནང་ལ་འགྲོ་གི་མེད་པ་འདི་གསལ་པོ་ཞིག་ཀྱང་གསལ་པོ་གསལ་རྐྱང་ཅིག་རེད། དམངས་གཙོ་ཡང་དག་པའི་གི་རྒྱལ་ཁབ་ཅིག་ནང་ལོགས་ལ་སུ་ལ་ཡིན་ན་སོ་སོ་སོ་གི་སྨྲ་བརྗོད་རང་དབང་ཡོད་རེད། སྨྲ་བརྗོད་རང་དབང་གི་ཐོག་ནས་སྐད་ཆ་བཤད་དགོས་རེད། དེ་ལས་ལྷག་འཕྲོས་ཀྱི་ང་རང་ཚོ་སྤྱི་པ་དེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཆོས་སྲིད་གཉིས་ཀྱི་སྒྲིག་འཛུགས་ད་གང་ལྟར་ཆོས་དང་སྲིད་གཉིས་ཀ་འདྲེས་བསྡད་པའི་གི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་ཆོས་ཀྱི་ཐོག་ནས་བལྟས་པ་ཡིན་ན་མི་གཅིག་ལ་ཕན་མ་ཐོགས་ན་གནོད་སྐྱེལ་ཡ་དེ་ཆོས་ཀྱི་མཚན་ཉིད་རེད་པས་ཟེར་ན་རྩ་བ་རང་ནས་མ་རེད། སོང་ཙང་། དེ་འདྲའི་ཅིག་བྱས་ཡོང་དུས་ཙམ་པ་ང་ཚོ་སྤྱི་ཚོགས་ནང་ལོགས་ལ། ཨ་ལས་དང་པོ་ང་ཚོ་གི་གཞི་རྟེན་འདི་རང་རྨང་གཞི་གི་གཞི་རྟེན་འདི། མི་གཅིག་ལ་ཕར་མཛུ་གུ་བཙུགས་ན་ཚུར་མཛུ་གུ་གསུམ་གྱིས་ཚུར་སོ་སོ་ལ་ལྟ་གི་ཡོད་རེད་ཟེར་བ་ལྟ་བུ་ནང་བཞིན་ཅིག་གིས། ང་རང་ཚོ་གི་རྒྱལ་ཁབ་ནང་ལོགས་ལ་ང་རང་ཚོ་མི་རིགས་ལ་སྨྲ་བརྗོད་རང་དབང་སྤྲད་ཀྱི་མི་འདུག་བྱས་ནས་ཕར་ཕྱོགས་ལ་ཡ་མཛུ་གུ་མ་བཙུགས་སྔོན་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོའི་སྤྱི་ཚོགས་གཅིག་ལ་སྨྲ་བརྗོད་རང་དབང་སྤྲད་དགོས་ཡ་དེ་གལ་ཆེ་དོན་ཆེན་ཅིག་རེད་ཤག་བསམ་ས་རུ་ཞིག་དྲན་གྱི་ཡོད། ཐུགས་ཁག་མེད། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སུ་འདྲ་བོ་ཅིག་ལ་ཡང་ཐུགས་ཁག་མེད། སྨྲ་བརྗོད་རང་དབང་སྤྲད་པ་གིས་སྨྲ་བརྗོད་རང་དབང་གི་བེད་སྤྱོད་ལོག་པ་ཞིག་བཏང་བྱས། སྤྱི་ཚོགས་གཅིག་དང་། སྒྲིག་འཛུགས་གཅིག་དང་ཚོགས་པ་གཅིག་ཨ་ནི་དོ་ཕོག་ལ་བཏང་གི་ཡོད་ན་དེ་བསྡད་ཀྱི་ཡོད། ཏག་ཏག་བསྡད་ཀྱི་ཡོད་ཟེར་ན་ཏག་ཏག་རྩ་བ་རང་བསྡད་ཀྱི་ཡོད་མ་རེད། དེ་ཚོ་གྲས་ལ་ཏན་ཏན་ཁོ་རང་ཚོགས་པ་སྒྲིག་འཛུགས་མི་རིགས་ཚང་མ་ལོག་གིས་དོགས་ཟོན་བྱས་རྗེས་དེ་ཚོ་ལ་ཡ་ཉེས་པ་བཏང་ཡ་དེ་གལ་ཆེ་དོན་ཆེན་རེད། ཡིན་ན་ད་ལྟའི་གི་དུས་ཚོད་ཚོ་ལ་རྣམ་པ་ཚོ་དགོངས་པ་ཡག་པོ་བཞེས། རྣམ་པ་ཚོ་གིས་དཔྱད་ཞིབ་ཡག་པོ་གནང་། 2019ནས་བཟུང་ནས་ད་བར་དུ་ངེད་ཀྱི་བརྙན་ཐུང་འདི་ལ་དཔྱད་ཞིབ་ཡག་པོ་གནང་། གཟིགས་རྟོག་ཡག་པོ་བྱས་པ་ཡིན་ན། འོས་བསྡུ་དང་སྦྲགས་བྱས་མི་གལ་ཆེ་དོན་ཆེན་ཟེར་དགོས་རེད་པ། ད་མི་གལ་ཆེ་དོན་ཆེན་མ་རེད་དགོངས་དག་ད་སྐད་གྲགས་ཆེན་པོ། མང་པོ་ཅིག་ལ་འོས་བསྡུ་དང་སྦྲགས་བྱས་དགག་པ་བརྒྱབ་རེད། འདི་འོས་བསྡུ་གི་འགྲོ་སྟངས་རེད། སྤྱི་ཡོངས་ཀྱི་ཆ་ནས་འོས་བསྡུ་གི་འགྲོ་སྟངས་རེད། དགག་པ་བརྒྱབ་པ་འདིའི་ནང་ལོགས་ལ་ཨ་ནི་མི་འདི་རྐུ་མ་རེད་ཤག་ཇག་པ་རེད་ཤག་མི་བསད་ཤག་དུས་ནམ་ཡང་བཤད་མེད། དུས་ནམ་ཡང་བཤད་མེད། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་ཀུན་དགའ་བཀྲ་ཤིས། དགག་པ་ཤུགས་ཆེན་པོ་ཞིག་བརྒྱབ་ཡོད། ཅོ་སྤེན་པ་ཚེ་རིང་དགག་པ་ཤུགས་ཆེན་པོ་ཞིག་བརྒྱབ་ཡོད། བློ་བཟང་སྙན་གྲགས་དགག་པ་ཤུགས་ཆེན་པོ་ཞིག་བརྒྱབ་ཡོད། དགག་པ་བརྒྱབ་པ་གི་བརྒྱུད་རིམ་རྣམ་པ་ཚོ་ཚང་མ་ལ་2019་ནས་ད་བར་དུ་ངས་བརྙན་ཐུང་གཅིག་གི་བསུབ་ཀྱི་མེད། རྣམ་པ་ཚོ་གཟིགས་རོགས་བྱེད། དཔྱད་པ་བྱེད་རོགས་བྱེད། ཁོང་ཚོ་མི་ད་ལྟ་མིང་བོས་བཞག་པ་མི་གསུམ་པོ་འདི་གི་རྐུ་མ་རྐུས་བཞག་མི་བསད་ལག་ཉར་རེད་འདུག་ཇག་པ་རྒྱག་འདུག་དུས་ནམ་ཡང་བཤད་མེད། ཁོ་རང་ཚོ་གི་འོས་བསྡུ་འདི་དང་སྦྲགས་ཀྱི་གཏམ་བཤད་ག་རེ་བཤད་པ་ཡིན་ན་གཏམ་བཤད་དེ་ག་རང་ནས་ཚུར་བཀོག་ཅིག་ཚིག་འདི་དེ་ནི་ཚོ་བདེན་པ་རེད་མི་འདུག་དེ་ནི་དེའི་བར་དུ་སྐར་རྩ་གཉིས་ཀྱི་བཀའ་མོལ་ཅིག་གནང་ཤག་གསུང་བཤད་ཅིག་གནང་ཤག་གསུང་བཤད་འདི་བདེན་པ་རེད་མི་འདུག་དེ་ལ་དགག་པ་རྒྱག་ཡིན། འོས་བསྡུ་གི་འགྲོ་སྟངས་རེད། སོང་ཙང་འདི་ཚོ་གྲས་འདི་ཚོ་ཅིག་གཟིགས་བྱས་རྣམ་པ་ཚོ་ཡག་པོ་གཟིགས་པ་ཡིན་ན་ད་ལྟ་ད་ང་ཚོ་སྤྱི་ཚོགས་འདི་ཁྱད་མཚར་ཞུ་རེད་ཤག་ལབ་མ་ཤེས་པ་རེད། མི་ཧམ་པས་ཨ་ནི་ག་རེ་ཟེར། རྐུ་མ་ཧམ་པས་རྐུ་མ་ཧམ་ཆེན་མི་བསད་ཟེར་མཁན་བཟོ་འདྲ། ད་ང་ཚོ་བརྙན་ཐུང་འདི་འདྲའི་ད་ང་ཚོ་གཞོན་སྐྱེས་འདི་ཚོ་བརྙན་ཐུང་འདི་ཚོ་ལྟ་ཡ་ལ་དགའ་པོ་ཞེ་པོ་ཅིག་ཡོད་རེད་བ། བརྙན་ཐུང་ཞེ་པོ་ཅིག་ལྟ་ཅིག་ཕེབས་བསྡད་ཀྱི་ཡོད་རེད། བརྙན་ཐུང་ལྟ་བའི་བརྒྱུད་རིམ་འདིའི་ནང་ལོགས་ལ་བརྙན་ཐུང་འདི་གི་ཨ་ནི་བརྒྱུད་རིམ་ནང་ལ་གཟིགས་བསྡད་པ་ཡིན་ན་བརྙན་ཐུང་འདིའི་ནང་ནས་ག་ལ་བར་ད་ཅིག་གི་མི་མང་ལ་བརྡ་ལན་སྤྲད་ཡ་དང་མི་མང་ལ་ལྟ་ཡ་དང་ཅིག་གི་རྟོགས་ཡ་འདི་འདྲ་མང་པོ་ཞིག་བསྟན་གྱི་ཡོད་རེད། དཔེ་མཚོན་ཟེར་བ་དཔེ་མཚོན་འདྲ་བོ་བཞག་པ་ཡིན་ན་བརྙན་ཐུང་ཁ་ཤས་ཅིག་ནང་ལོགས་ལ་ཨ་ནི་བུ་མོ་འདི་སྤྱོད་པོ་བྱས། བུ་མོ་འདི་ལ་ནང་མི་གི་སྤུན་སྤུན་ཀྱག་མེད་སྐྱོ་བྱས། ད་དེ་ལ་ཡ་ཅིག་གི་མི་རེ་ཟུང་ཅིག་རབ་གསལ་དང་སྡུག་ཅག་དེ་འདྲས་ཀྱིས་དཔེ་གཙང་བ་དབང་ཆ་དང་སྡུག་པོ་ཞེ་པོ་ཅིག་བཏང་སྟེ། ཨ་ནི་དེ་ལ་ཡ་རྒྱབ་སྐྱོར་བྱེད་ག་ལ་བུ་ཅིག་ཐོན། བུ་འདི་གིས་ཨ་ནི་མོ་ལ་ཡ་རྒྱབ་སྐྱོར་རོགས་བྱས། ཁོ་རང་གཉིས་ཀ་སྡུག་དཀའ་ལས་ཡག་པོ་སྡུག་པོ་རྐྱང་རྐྱང་ཅིག་ནང་མཐའ་མ་འདི་རུ་ཨ་ནི་ཁོ་རང་གཉིས་སྡུག་པོ་ནས་ཐར་ཅིག་སྐྱིད་པོ་གི་ལམ་ལ་སླེབས་པའི་གི་མཐའ་མ་རྫོགས་འགྲོ་དུས་སྐྱིད་པོ་གི་ལམ་ལ་སླེབས་པའི་གི་བརྙན་ཐུང་འདིའི་བརྒྱུད་བྱས་གཏམ་བརྗོད་འདིའི་བརྒྱུད་བྱས་བརྡ་ལན་ཅིག་སྤྲད་ཀྱི་འདུག་བ། སོང་ཙང་འདི་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་བརྙན་ཐུང་ཡིན་ན་འདྲ། རེད་བ། གཏམ་བརྗོད་ཡིན་ན་འདྲ། དེ་གི་ཅིག་གི་མཚན་ཉིད་ཟེར་དགོས་རེད། དེ་གི་ཅིག་གི་སློབ་སྦྱོང་ཟེར་དགོས་རེད། ཅིག་རྟོགས་ཐུབ་ཡ་ཅིག་ཡོད་རེད་བ། ད་འདི་སྐབས་ནང་ལོགས་ལ་སུད་སི་གི་བོད་རིགས་སློབ་གྲྭ་ཁག་གི་གཏམ་བརྗོད་འཁྲབ་པ་འདི་གི་ཨ་ནི་གསལ་བཤད་ཅིག་ཡང་བརྙན་དུ་ང་ཚོ་ག་རེ་ངོ་དེབ་ནང་ལ་གསལ་བཤད་ཅིག་འགྲོ་བསྡད་ཡོད་འདུག་གསལ་བཤད་འདིའི་ནང་ལོགས་ལ་ཨ་ནི་གཏམ་བརྗོད་རྩོམ་བསྡད་མཁན་རྩོམ་པ་པོ་གིས་ག་རེ་གསུང་གི་འདུག་ལབ་ན། དགེ་བཤེས་དང་དགེ་བཤེས་ལྷ་རམས་པ་གི་མིང་འཁྱེར་བྱས། དེང་སང་སྤྱི་ཚོགས་ནང་ལོགས་ལ་ནང་ཆོས་ལ་ཡ་ག་རེ་ཟེར། འགོག་རྐྱེན་བཟོ་མཁན། ནང་ཆོས་ཨ་ནི་ཅིག་གི་ག་ལབ་དགོས་རེད་ད། མིང་ཚིག་བཟོ་མཁན་འདི་འདྲ་མང་པོ་ཅིག་འདུག་སོང་ཙང་གཏམ་བརྗོད་འདིའི་བརྒྱུད་རིམ་ཐོག་ནས་གང་ལྟར་ཁོང་ཚོ་གི་ད་རེས་ཡ་སུད་སི་ནང་ལོགས་ལ་གཏམ་བརྗོད་འཁྲབ་པ་གི་བརྒྱུད་རིམ་གྱི་ཐོག་ཐད་ནས་འདི་འདྲའི་གི་བསྟན་ཡག་གི་བེད་ད་གཏམ་བརྗོད་སྐར་མ་ཕལ་ཆེར་10་ཙམ་དེ་རིང་པོ་ཉིན་ལ་སྐར་མ་10་ཙམ་དེའི་རིང་ག་ནང་ནས་རྣམ་པ་ཚོ་གཟིགས་དང་བ། ང་ཚོ་ག་རེ་ཡིན་ནའི་རེད་བ། མཚམས་མཚམས་ལ་དཀོན་མཆོག་གསུམ་རེད། ད་ང་ཚོ་ནང་པའི་ཆོས་ཁས་ལེན་མཁན་ཅིག་ཡིན་དུས་ཙམ་པ་ཤི་དགོས་ཀྱི་རེད་བ། མི་ཟེར་མཁན་དེ་དྲང་དགོས་ཀྱི་རེད་བ། གཏམ་བརྗོད་འདི་གི་བརྒྱུད་རིམ་ནང་ནས་དེ་འདྲའི་གཅིག་གི་གོ་རྟོགས་དེ་འདྲའི་མཁས་པོ་ཞིག་མི་འདུག་ང་མཐོང་མ་སོང་ད་ཡང་ཡོད་ར། ད་ངས་མཐོང་མ་སོང་ཟེར་དུས་ང་ནོར་རེད། ཁོང་ཚོ་བདེན་པ་རེད་བཤད་འདུག་མེད། ཁོང་ཚོ་བདེན་པ་མ་རེད། ང་བདེན་པ་ཡིན་དེ་ངས་བཤད་གི་མེད་ད། ཡིན་ན་གཏམ་བརྗོད་འདི་གི་བརྒྱུད་རིམ་འདིའི་ནང་ནས་ཨ་ནི་དགེ་བཤེས་དང་དགེ་བཤེས་ལྷ་རམས་པ་གི་མིང་འཁྱེར་བྱས་ཨ་ནི་འཛམ་གླིང་སྡིངས་ཆ་ནང་ལོགས་ལ་ནང་ཆོས་ཀྱི་ཁེ་ཕན་ལེན་ཡ་དང་ནང་ཆོས་ལ་ཡ་དོ་གལ་བཟོ་ཡ་དང་ནང་ཆོས་དེ་ཨ་ནི་གཅིག་གི་ག་རེ་ཟེར་བ་ད་གཅིག་གི་སྡུག་ཅག་བཟོ་ཡ་གི་འབད་བརྩོན་བྱེད་པ་དེ་འདྲ་གཏམ་བརྗོད་འདིའི་ངོ་བོ་ཐོག་ནས་གང་ཡང་རྟོགས་ཐུབ་ཀྱི་མི་འདུག་ཨ། འདི་ང་རྟོགས་ཐུབ་ཀྱི་མི་འདུག་ད་དྲང་པོ་བཤད་དགོས་ད་ཡ། རེད་བ། ང་ཚོ་མི་ལྟ་ངེས་རེད་བ། གཏམ་བརྗོད་ལྟ་ངེས་རེད་བ། གཏམ་བརྗོད་འདི་ནི་ག་རེ་མཐོང་གི་འདུག་ལབ་ན། ག་རེ་རྟོགས་ཀྱི་འདུག་ལབ་ན། ཨ་ནི་དགེ་བཤེས་ཚོ་ཨ་ནི་གདན་ས་གསུམ་ལ་ཨ་ཁུ་ནེ་ཚོ་གི་མ་ཎི་བགྲང་བགྲང་བགྲང་ཞིག་རེད་ཅེས་ཡོང་དུས་ཙམ་པ། ད་དགེ་བཤེས་ཁྲི་ཕྲག་མང་པོ་ཞིག་ཡོད་རེད་བ། དགེ་བཤེས་ཁྲི་ཕྲག་མང་པོ། ཁྲི་ཕྲག་མང་པོ་ཚང་མ་ལོ་ཨ་ནི་ཅིག་གི་ཨ་ཁུ་ནེ་ཚོ་དེ་འདྲ་རེད་པས་ཟེར་ན་རྩ་བ་རང་ནས་མ་རེད། དེའི་ནང་ལོགས་ལ་རེ་ཟུང་ཅིག་ཨ་ཁུ་ནེ་ཚོའི་མ་ཎི་བགྲང་བགྲང་ཡོད་ཀྱི་རེད་བ། མེད་རེད་ངས་ཞུ་ཤེས་མེད། ཡོད་ཀྱི་རེད། ཡིན་ན་དགེ་བཤེས་ཚོ་ལ་ཚར་རྗེས་ལ་ཨ་ནི་གཅིག་གི་དཀོན་མཆོག་གསུམ་ད། ཆོས་བརྒྱུད་500་ནང་ལོགས་ལ་དགེ་བཤེས་རབ་དང་རིམ་པ་ཅིག་ཡོད་རེད། མང་པོ་ཅིག་ཡོད་རེད། ཚང་མ་ལོགས་ལ་མཚན་སྨད་ཞུས་བཞག་གི་འདུག་བ། དེ་གི་བརྒྱུད་རིམ། བསྟན་བཅོས་འདི་གི་བརྒྱུད་རིམ་ཐོག་ནས་ཨ་ནི་དགེ་བཤེས་ཀྱི་མིང་འཁྱེར་བྱས་ཨ་ནི་དེང་སང་ཅིག་ནང་ཆོས་བཙོང་ནས་འགྲོ་མཁན་དང་དེ་འདྲའི་གི་ཅིག་གི་མཐོང་ཡག་དང་དེ་ཚོ་གི་དེ་འདྲའི་གི་བསྟོད་ཡག་གི་དེ་འདྲའི་ཅིག་གི་བསྟན་བཅོས་འདིའི་ངོས་ནས་ནི་ག་མཐོང་ཡག་མི་འདུག་བ། གལ་སྲིད་ཀྱི་ཁོ་རང་གི་རྩོམ་པ་པོ་ཁོ་རང་གི་དངོས་གནས་དྲང་གནས་བརྗོད་གཞི་ཡག་པོ་འདུག་རེད་བ། ཁོ་རང་གི་ཨ་མདའ་གསལ་བཤད་བྱས་པ་ནང་བཞིན་བརྗོད་གཞི་དཔེ་ཡག་པོ་འདུག་ད་བརྗོད་གཞི་འདི་ལ་རྒྱབ་སྐྱོར་ཡོད་ད། བརྗོད་གཞི་འདི་ནང་བཞིན་ཅིག་གི་དངོས་གནས་ཆུ་ཚོད་1་འགོར་གི་ཡོད་ན་རེད། ཆུ་ཚོད་2་འགོར་གི་ཡོད་ན་དེ་འདྲའི་གི་གཏམ་བརྗོད་ཅིག་བཟོས་བྱས་མཇུག་སྡོམ་འདི་ལ་ཨ་ནི་མི་མང་གི་གོ་བ་ལེན་ཐུབ་པ། དེའི་ནང་ནས་དམིགས་བསལ་གྱི་ཕྱི་རྒྱལ་ནང་ལ་བསྡད་ནས་མི་མང་ཚོ་གི་ཕྱི་རྒྱལ་མི་རིགས་འདི་ཚོ་གི་གོ་བ་ལེན་ཐུབ་པ་ཡིན་ན་རྩེ་གྲ་རེད་བ། དེ་འདྲ་གང་ཡང་མི་འདུག་སྐར་མ་10་རིང་ག་ལ་ཨ་ནི་གཏམ་བརྗོད་ཅིག་བཟོས། གཏམ་བརྗོད་འདི་གི་ཨ་ནི་ནང་ལ་ཆ་ཤས་ལེན་མཁན་གྱི་ཁོ་རང་ཚོ་གི་ཌའི་ལོག་ལབ་ཀྱི་རེད་བ། ད་འདི་ཁོ་རང་ཚོ་གི་ག་ལབ་དགོས་རེད། བཤད་ཡག་གི་དེའི་སྒང་ལོགས་ལ་ཨ་ནི་ལྟ་བསྡད་པ་ཡིན་ན་ཨ་ནི་ནང་ཆོས་ཁ་ལ་འཁྱེར་བྱས་ཨ་ནི་དགེ་བཤེས་ཚོ་གི་ཆོས་བཙོང་བ་ལ་སོགས་པ་ནང་ཆོས་ལ་ཡ་ག་ལ་བ་ད་ཅིག་གི་འཕྲོ་བརླག་བཏང་གི་ཡོད་པ་དེ་འདྲའི་གི་ཅིག་གི་རྟོགས་ཐུབ་ཡ་དེ་འདྲ་ནི་གང་ཡང་མི་འདུག་བ། སོང་ཙང་དེ་ཚོ་ཕྲན་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་སོ་སོ་སྒང་ལ་སླེབས་དུས་ཙམ་པ་ཨ་ནི་ནད་མ་རྒྱག་ནས་འགྲེལ་བཤད་མང་པོ་ཅིག་རྒྱབ་ཡ་ལ་སོགས་པ་ཨ་ནི་འདི་ཡ་ཁྲིམས་གཏུག་ལ་ཡ་ཅིག་གཏུག་གི་ཡིན་ཟེར་ཡ་ལ་སོགས་པ་དེ་ཚོ་ཕྲན་དེ་ཚོ་ཏོག་ཙམ་ཅིག་ཏག་ཏག་བསྡད་ཀྱི་མི་འདུག་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། དེ་ཞུ་དགོས་ཡ་དེ་ཕོག་མ་ཉན་དང་རང་རེད་བ། ང་རང་གཉིས་ས་གནས་གཅིག་པ་རེད། སུད་སི་ནང་ལ་བསྡད་མཁན་རེད། སོང་ཙང་ཁྱེད་རང་གཉིས་ཕོག་མ་ཉན་རེད་བ། སྨྲ་བརྗོད་རང་དབང་འཕྲོག་ཡག་གི་དབང་ཆ་སུ་གཅིག་ལ་ཡོད་མ་རེད། གཞུང་ག་འདྲའི་གཅིག་གི་ཁྲིམས་ལ་འགྲོ་བ་ཡིན་ན་ང་འདྲ་བོ་གཅིག་གིས་སྨྲ་བརྗོད་རང་དབང་སུ་ག་ཅིག་སྨྲ་བརྗོད་རང་དབང་འཕྲོག་གི་ཡོད་ན་ང་གཞུང་གི་ཁྲིམས་འདི་དང་འགལ་འགྲོ་གི་རེད། ཁྱེད་རང་ལབ་པ་བདེན་པ་རེད། ཡིན་ན་སྨྲ་བརྗོད་རང་དབང་བེད་སྤྱོད་བཏང་ས་དེ་ཨ་ནི་གཞུང་འབྲེལ་ཁག་གི་བྱེད་སྒོ་དང་གཞུང་འབྲེལ་ཁག་གི་སྡིངས་ཆ་ཅིག་བེད་སྤྱོད་ཅིག་བཏང་བྱས་དེ་ངའི་སྨྲ་བརྗོད་རང་དབང་ཡིན་ཟེར་བྱས་སྤྱི་ཚོགས་ནང་ལོགས་ལ་བརྡ་ལན་ལོག་པ་ཅིག་སྤྲད་ཡག་གི་འབད་བརྩོན་བྱས་པ་ཡིན་ན། དེ་ལ་ཡང་སྨྲ་བརྗོད་རང་དབང་འཕྲོག་གི་འདུག་བྱས་རྗེས་གཞུང་གིས་ཁས་ལེན་གྱི་ཨ་ཡོད་ན་བསམ་ས་རུ་ཞིག་དྲན་གྱི་ཡོད་ད། ད་གཞུང་ནང་ལོགས་ལ་ཁྲིམས་གཏུགས་ཚར་བའི་རྗེས་ལ་ཁྲིམས་ཐོག་ནང་ལོགས་ལ་སུ་ལ་ཡིན་ན་འགྲེལ་བཤད་རྒྱག་ཡོད་རེད། ཕ་རོལ་པོ་ལ་འགྲེལ་བཤད་རྒྱག་ཡོད་རེད། ཚུ་རོལ་པོ་ལ་འགྲེལ་བཤད་རྒྱག་ཡོད་རེད། སོང་ཙང་དེ་ཚོ་ཕྲན་དེ་ཚོ་ང་ཚོ་གི་ཨ་ལས་དང་པོ་སྤྱི་ཚོགས་ནང་ལོགས་ལ་མ་ཁྱི་ངན་ལ་ད་གིན་ངས་གོང་དུ་ལབ་པ་ནང་བཞིན་རེད། རྩོམ་པ་པོ་གིས་བརྗོད་གཞི་གཅིག་དང་བསམ་བློ་བཏང་སྟངས་དེ་ཁ་ཡོད་ལག་ཡོད་ལ་བསམ་མྱོང་དེ་འདྲས་ཅིག་འཁྱེར་བྱས་ད་རེས་ཡང་གཏམ་བརྗོད་ཅིག་རྩོམ་གྱི་ཡོད་ན་རྗེས་སུ་ཡི་རང་ཡོད། ཡིན་ན་གཏམ་བརྗོད་འདི་སྐར་མ་10་གི་རིང་ག་ནང་ལོགས་ལ་གཏམ་བརྗོད་འདི་གིས་ཕྱི་རྒྱལ་གྱི་མི་ལ་ཡང་བརྡ་ལན་ཅིག་སྤྲད་ཐུབ་ཡ་གང་ཡང་མི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཞི་འཇམ་པོ་ཡོང་ཡ་ཅིག་དང་སྤྱི་ཚོགས་ལ་ཕན་པའི་གི་ནི་ཨ་ནི་གཏམ་བརྗོད་འདིའི་ངོས་ནས་ནི་གལ་ཀུ་ཅིག་མཐོང་ཡ་རོགས་ཅིག་གང་ཡང་མི་འདུག་གལ་སྲིད་ཀྱི་བརྗོད་གཞི་འདི་འདྲའི་ཅིག་བསམ་བློ་ནང་ལ་ཡོད་པ་ཡིན་ན་གཏམ་བརྗོད་དེ་ཆུ་ཚོད་1་ཆུ་ཚོད་2་ཉུང་མཐའ་ལ་ཆུ་ཚོད་ཕྱེད་ཀ་ཅིག་གི་གཏམ་བརྗོད་ཅིག་བཟོས་བྱས་རོགས། མཐའ་མ་འདི་རུ་རྡོག་རྡོག་ཁོ་རང་ལ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་དེ་གི་ཕྱི་རྒྱལ་མི་རིགས་ཚོ་ལ་ནང་ཆོས་སྦྱང་གི་ཡོད་ན་གང་བྱུང་མང་བྱུང་དགེ་བཤེས་ཚོ་རྩ་ནས་ཨ་ནི་བཀའ་ཆོས་ཞུས་བྱས་ནང་ཆོས་སྦྱངས་པ་ཡིན་ན་འདི་གི་ཐུགས་ཕན་གསོས་ཀྱི་མ་རེད་བྱས་བྱས་ཨ་ནི་འདུག་སྡོམ་ཅིག་རྒྱབ་ཐུབ་ཀྱི་ཡོད་ན་དེ་ཕན་ཐོགས་ཞེ་པོ་ཅིག་འགྲོ། ཕན་ཐོགས་ཞེ་པོ་བྱུང་ཡོད་ར། སོང་ཙང་དེ་འདྲས་ཅིག་མེད་ཡོང་དུས་ཙམ་པ་ངེས་པར་དུ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན་རེད་བ། ང་འདྲ་བོ་ཅིག་ཡིན་ན་བརྙན་ཐུང་ད་ལྟ་བར་དུ་གསུམ་པ་ཡིན། འདི་སྒང་ལོགས་ལ་དགོངས་པ་ཞུ་དགོས་ཀྱི་ཡོད་ཞུ་རྒྱུ་མ་བྱུང་། དགོངས་པ་ཞུ་དང་མ་ཞུ་ཟེར་མཁན་དེ་ཁོ་རང་ཚོ་སོ་སོ་སོ་གི་བདག་དབང་རེད། སོ་སོ་སོ་གི་བསམ་བློ་བཏང་སྟངས་རེད། གང་ལྟར་ངས་ཀྱིས་བཤད་དགོས་ཡ་དེ་ཨ་ནི། ད་ལྟའི་གི་གཏམ་བརྗོད་འདི་གི་བརྒྱུད་རིམ་འདིའི་ནང་ནས་རེད་བ། ཨ་ནི་ངས་ད་གིན་ལབ་པ་ནང་བཞིན་རེད། གཅིག་བྱས་ན་ང་ནོར་ཤེས་ཀྱི་རེད། གཅིག་བྱས་ན་ང་ནོར་ཡོད་ཀྱི་མ་རེད། ངས་ག་རེ་མཐོང་གི་འདུག་ལབ་ན། གཏམ་བརྗོད་འདི་གི་བརྒྱུད་རིམ་ནང་ནས་གཏམ་བརྗོད་འདི་གི་བརྡ་ལན་དང་ཁྱད་མེད་དེ་ཆོས་བརྒྱུད་ཁག་གི་སྤྱི་འཐུས་ཚོ་ལ་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་འགན་འཁུར་སྟངས་འདི་གི་སྒང་ལོགས་ལ་བརྡ་ལན་སྤྲད་ཀྱི་ཡོད་པའི་བཟོ་འདྲ་བོ་གཅིག་དང་། མ་འོངས་པ་2026་ནང་ལོགས་ལ་ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་ག་འདྲའི་འདྲ་བོ་ཅིག་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྐྱེལ་དགོས་ཀྱི་ཡོད་མེད་མི་མང་ལ་ཡང་བརྡ་ལན་སྤྲད་ཀྱི་ཡོད་པའི་བཟོ་འདྲ་བོ་འདི་མ་གཏོགས་དེ་ལས་ལྷག་འཕྲོས་ཀྱི་ངས་གང་མཐོང་མ་སོང་ངོ་ཅིག་འདི་ངའི་སྨྲ་བརྗོད་རང་དབང་རེད་བ། ང་ཡང་གཞུང་འབྲེལ་གྱི་སྡིངས་ཆ་ཡང་བེད་སྤྱོད་བཏང་མེད། གཞུང་འབྲེལ་གྱི་མཛད་སྒོ་ཡང་བེད་སྤྱོད་བཏང་མེད། ང་རང་སོ་སོ་གི་ངོ་དེབ་འདི་དང་ང་རང་སོ་སོ་གི་ཁ་པར་ཅིག་བེད་སྤྱོད་བཏང་རྗེས་ངའི་སྨྲ་བརྗོད་རང་དབང་འདི་བཤད་ཡ་འདི་ངའི་སྨྲ་བརྗོད་རང་དབང་ཡིན་གྱི་རེད། འདི་སྒང་ནས་བཤད་ཀྱི་ཡོད་ཅེས་ནས་ཞུ་ཡ་ཡིན། ད་ང་རང་ཡིན། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། དགའ་པོ་སྤྲོ་པོ་བྱུང་། ནི་ད་ག་རེད། ད་དེ་ནང་ལོགས་ལ་མི་ཚོ་ནི་མང་པོ་ཅིག་ཕེབས་ཤག་ཨ་ནི་ཀ་མེན་གནང་མཁན་ནི་ང་གཅིག་པོ་རོ་ཅིག་རེད་ཤག་ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། ད་ཡུན་རིང་པོ་རོ་ཅིག་ཆགས་སོང་། ནམ་ཞག་དུས་རྒྱུན་དུ་ནི་སྔས་མ་ནང་བཞིན་ཡིན། རང་ཉིད་སོ་སོ་འདྲ་པོ་བྱས་ན་གང་ཐུབ་ཐུབ་ཀྱིས་རེད་བ། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དགག་པ་རྒྱག་མཁན་ཡིན་ན་རེད། རྒྱབ་སྐྱོར་ཞུ་མཁན་ཡིན་ན་རེད། ང་རང་ཚོ་སུ་ཡིན་ན་ང་ཚོ་གི་བསམ་བློ་བཏང་སྟངས་དང་ང་ཚོ་གི་བཀའ་མོལ་གནང་ཕྱོགས་དང་ང་ཚོ་གི་ཚོར་བ་སྤུངས་ཕྱོགས་འདི་ཨ་ནི་རི་ཕར་ཕྱོགས་ལ་བསྡད་མཁན་མི་གསུམ་པ་བཞི་པ་གི་བེད་སྤྱོད་མ་བཏང་ཡས་ཀྱི་འབད་བརྩོན་ཤུགས་ཆེན་པོ་ཞུ་བྱེད་ཀྱི་ཡོད་རེད་བ། ཨ་ནི་བེད་སྤྱོད་བཏང་ཡས་ཀྱི་གོ་སྐབས་མ་སྤྲད་ཡས་ཀྱི་འབད་བརྩོན་ཤུགས་ཆེན་པོ་བྱས་བསྡད་ཡོད། སོང་ཙང་ཡང་རྣམ་པ་ཚོ་གི་བསམ་པ་ནང་ལོགས་ལ་ཐམས་ཅད་འགྱུར་བ་ཅིག་འགྲོ་བཞག་བྱས་འདུག་ངས་དུས་རྟག་ཏུ་བཤད་བསྡད་ཡོད། ཐམས་ཅད་འགྱུར་བ་འགྲོ་ཡོད། ཉམས་མྱོང་ཡང་ག་ལ་གང་འཚམ་བསགས་ཡོད། འགྱུར་བ་འགྲོ་དགོས་ཡ་གི་རྒྱུ་མཚན་མང་པོ་ཡོད། ཨ་ནི་སྐབས་དང་དུས་སླེབས་པ་ཡིན་ན་རྣམ་པ་ཚོ་ལ་འགྱུར་བ་འགྲོ་དགོས་ཡ་གི་རྒྱུ་མཚན་དང་། འགྱུར་བ་འགྲོ་དགོས་ཡ་གི་ཨ་ནི་ཅིག་གི་ཡོད་རེད་བ། དེ་ཚོ་ཚང་མ་མ་ཨ་ནི་ཞིབ་ཕྲ་བྱས་ནས་རྣམ་པ་ཚོ་ལ་མ་ཞུ་ཆོག་པ་བྱས་ཞུ་ཡ་ཡིན། ད་གང་ལྟར་ག་རེ་མདོར་བསྡུས་ནས་ག་རེ་བཤད་ན་མ་བཤད་ན་རེད་བ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དྲང་གནས་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་2016 2020 2016ལས 2011ནས་འགྱུར་བ་ཅིག་འགྲོ་བ་རེད། 2016ནང་ལོགས་འགྱུར་བ་ཤུགས་ཆེན་པོ་ཕྱིན་རེད། 2020ནང་ལོགས་ལ་དེ་ལས་ལྷག་འཕྲོས་ཀྱི་ཤུགས་ཆེན་པོ་ཞེ་པོ་ཅིག་འགྱུར་བ་འགྲོ་ཡ་རེད། ད་དུང་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། འགྱུར་བ་དཔེ་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད། འདི་དགའ་བསུ་སྐྱེ་ཡ་རེད། ཡིན་ན་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་ཐོག་ནས་འགྱུར་བ་ཙམ་འགྲོ་བ་མ་བྱས་པ། འགྱུར་བ་ཙམ་འགྲོ་བ་མ་ཡིན་པ་བྱས། ཆབ་སྲིད་ཀྱི་ཐོག་ནས་འགྱུར་བ་འགྲོ་བ་འདི་ནི་འགན་འཁྱེར་སྟངས་ཀྱི་ཐོག་ནས་འགྱུར་བ་ཅིག་འགྲོ་ཐུབ་པ་ཡིན་ན་སྤྱི་ཚོགས་གཅིག་ལ་ཕན་པ་རེད། ཨ་ནི་སོ་སོ་གི་བསམ་གཏན་འགྲུབ་ཡ་ལ་ཕན་ཐོགས་ཀྱི་རེད་བསམ་ས་རོ་ཅིག་དྲན་གྱི་ཡོད་མ་གཏོགས། ད་ལྟའི་སྐབས་ནང་ལོགས་ལ་ང་ཚོ་ཚང་མ་ལོ་གཅིག་གི་སྦག་དང་ཁྱད་མེད་མ་སོང་ན། ང་ཚོ་ཡིན་ན་སྦག་ཟེར་ནས་ཡང་རྒྱ་བལ་ཁྱད་མཚར་བ་རེད། རྒྱ་གར་དང་དབྱིན་ཇི་དེ་ཚོ་ཡིན་ན་ཅེས་ལབ་ཀྱི་འདུག་གཅིག་གི་ཡར་བཞག་མར་བཞག་དེ་ཡ་དེ་འདྲ་འདུག་ཨ་ནི་ཆབ་སྲིད་ཀྱི་མི་སྣ་ཁ་ཤས་ཅིག་གིས་ང་ཚོ་འདུག་སེ་ཡར་སྒྲུག་ཕར་སྐྱེལ་ཚུར་སྐྱེལ་ཡ་གི་འདི་འདྲས་ཀྱི་ལག་ཆ་མ་ཆགས་པ་བྱས། ང་རང་ཚོ་ངོས་ནས་ནི་ད་རེས་ད་ང་ཚོ་2026སླེབས་པའི་དུས་ཉེ་ལ་འགྲོ་གི་རེད། ལོ་གཅིག་གཉིས་འདི་འདྲ་འདི་འདྲས་འགྲོ་བཞག་གི་རེད། སོང་ཙང་ང་ཚོའི་ངོས་ནས་ནི་འགྱུར་བ་ག་རེ་ག་རེ་གཏང་དགོས་ཀྱི་འདུག་ང་ཚོའི་ངོས་ནས་ནི་འགན་ག་རེ་ག་རེ་འཁྱེར་དགོས་ཀྱི་འདུག་དེ་ཚོ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་ཡོད་རེད། ད་ལྟ་ནི་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད་བསམ་བསམ་རོ་ཅིག་དྲན་གྱི་ཡོད་རེད་བ། འོ་དེ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ཚེ་རིང་། བླ་མའི་སྐྱབས། སྐུ་སོ་སོ་སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས་གནང་། Love you. Love you. Love you. Bye bye. Bye bye. བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།